པ་ཚོ་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2023་ཕྱི་ཟླ་11་གི་ཚེས་28་རེས་གཟའ་མིག་དམར་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་བསྟན་འཛིན་ཡོན་ཏན་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མ་དེར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁེ་ན་ཌ་ཁུལ་གྱི་བོད་དོན་དྲིལ་བསྒྲགས་ཀྱི་མཛད་འཆར་ཁག་ལེགས་པར་གྲུབ་ཡོད་འདུག། དེ་ཡང་སྲིད་སྐྱོང་མཆོག་གིས་ཕྱི་ཟླ་11་གི་ཚེས་20་ནས་23་བར་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཁེ་ན་ཌའི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་གནད་ཡོད་མི་སྣ། བསམ་མཛོད་བསྟི་གནས་ཁང་གི་མི་སྣ། ས་གནས་བོད་མི་དང་མཇལ་འཕྲད་གནང་ཡོད་པ་མ་ཟད། གསར་འགོད་པའི་བཅར་འདྲི་ཁག་ལ་ལན་འདེབས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གཞུང་གི་བློན་ཆེན་བཞི་དང་། དེ་བཞིན་གྲོས་ཚོགས་འཐུས་མི་གྲངས་32་ལྷན་མཇལ་མོལ་གྱིས་བོད་དོན་འཐབ་རྩོད་དང་བོད་ནང་གི་ཛ་དྲག་གནས་སྟངས། ཁེ་ན་ཌ་གཞུང་ངོས་ནས་བོད་དོན་རྒྱབ་སྐྱོར་གནང་ཕྱོགས་སོགས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་འདུག། དེ་དང་ཕྱོགས་མཚུངས་ཁེ་ན་ཌའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་Greg Fergus མཆོག་དབུ་བཞུགས་ཐོག་གྲོས་ཚོགས་འཐུས་མི་James Maloney ལགས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གྲོས་ཚོགས་སུ་ཕེབས་བསུ་ཞུས་ཡོད་པ་དང་། དེ་བཞིན་སྲིད་སྐྱོང་མཆོག་གིས་ཁོང་གཉིས་ལ་ཟུར་དུ་མཇལ་ཏེ་འཚམས་འདྲི་དང་སྦྲགས་བོད་ནང་གི་ཛ་དྲག་གི་དཀའ་ངལ་སོགས་སྙན་སེང་ཞུས་ཡོད་པ་རེད། རྒྱལ་སྤྱིའི་གསར་ཁང་གྲགས་ཅན་BBCཡིས་ཕྱི་ལོ་2023་ལོའི་འཛམ་གླིང་ཁྲོད་ཡིད་སྨོན་དང་སེམས་འགུལ་གཏོང་མཁན་གྱི་བུད་མེད་100་ཡི་མཚན་གཞུང་འདོན་སྤེལ་གནང་བའི་ནང་བོད་པའི་བུད་མེད་གཅིག་དང་ནང་པའི་བཙུན་མ་གཅིག་གི་མཚན་མངོན་གསལ་གནང་ཡོད་པ་རེད་འདུག། འདི་ལོའི་BBCཡིས་ཕྱི་ལོ་2023་ལོའི་གཟེངས་སུ་ཐོན་པའི་བུད་མེད་100་ཡི་མཚན་གཞུང་ནང་གནམ་གཤིས་འགྱུར་ལྡོག་གི་ཐོག་ཕྱག་ལས་གནང་མཁན་གྱི་བུད་མེད་28་ཀྱི་མཚན་གཞུང་ཆེད་དུ་དམིགས་ནས་འདོན་སྤེལ་གནང་ཡོད་པས། བོད་པའི་བུད་མེད་དཔལ་དབྱངས་ལགས་ཀྱང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་མངོན་གསལ་དོད་པོས་ཕྱག་ལས་གནང་བའི་དབང་གིས་ཐེངས་འདིའི་མཚན་གཞུང་ནང་འདེམས་ཐོན་གནང་ཡོད་པ་རེད། དཔལ་དབྱངས་ལགས་ནི་རྒྱ་ནག་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་ནས་ཡིན་ཞིང་། ཁོང་གིས་ཕྱི་ལོ་2018་ལོ་ནས་བཟུང་འཛམ་གླིང་གི་སྣེ་གསུམ་པ་ལྟ་བུར་གྱུར་བའི་བོད་མཐོ་སྒང་གི་ཁོར་ཡུག་དང་འཁྱགས་རོམ་གྱི་བཞུར་ཚད་སོགས་ལ་དོ་སྣང་གནང་འགོ་བཙུགས་ཡོད་ཞིང་། ཁོར་ཡུག་ལ་དོ་ཕོག་མ་འགྲོ་བའི་ཅ་དངོས་སོགས་བཟོ་སྐྲུན་གནང་འདུག། དེ་བཞིན་མི་ལོ་12་ལྷག་གི་རིང་རི་ཁྲོད་སུ་སྒོམ་ཉམས་ལེན་གནང་མྱོང་མཁན་དང་། དབྱིན་ཡུལ་ནས་ཡིན་པའི་རྗེ་བཙུན་མ་བསྟན་འཛིན་དཔལ་མོ་ལགས་ཀྱང་ཐེངས་འདིའི་མཚན་གཞུང་ནང་འདེམས་ཐོན་གནང་ཡོད་པ་རེད། གཞི་རྩའི་BBCཡིས་ལོ་ལྟར་བུད་མེད་100་ཡི་མཚན་གཞུང་འདེམས་སྒྲུག་གི་ལས་གཞི་དེ་ནི་ཕྱི་ལོ་2013་ལོ་ནས་འགོ་འཛུགས་གནང་བ་ཞིག་དང་། འདེམས་སྒྲུག་དེ་ཡང་རིག་གཞུང་དང་ཤེས་ཡོན། འཁྲབ་སྟོན་དང་རྩེད་རིགས། ཆབ་སྲིད་དང་ལས་འགུལ། འཕྲོད་བསྟེན་དང་འཕྲུལ་ལས་བཅས་ཚན་པ་དེ་དག་གི་ཁྲོད་གཟེངས་སུ་ཐོན་པའི་བུད་མེད་རྣམས་འདེམས་སྒྲུག་གནང་གི་ཡོད་པ་རེད། ཨུ་ཏར་ཀ་ཤི་ཡི་སིལ་ཀྱ་ར་ས་ཕུག་ཏུ་ལྷག་ཡོད་པའི་ལམ་བཟོ་བ་དེ་དག་མྱུར་སྐྱོབ་ཀྱི་ཕུག་ལམ་འདྲུ་བཞིན་པ་དེ་བཞིན་འཕྲུལ་ཆས་ལ་སྐྱོན་ཆག་མ་བྱུང་ཚེ་དེ་རིང་འཕྲོད་ཐུབ་པའི་རེ་བ་ཡོད་པའི་གནས་ཚུལ་ཐོན་ཡོད་འདུག། དེ་ཡང་ཉེ་ལམ་ཟླ་བ་འདིའི་ཚེས་12་ཉིན་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་སྡེའི་ཨུ་ཏར་ཀ་ཤིའི་སིལ་ཀྱ་ར་འབར་ཁུག་དེ་ས་ཕུག་ལམ་བཟོའི་སྐབས་ས་རྡིབ་བྱུང་ནས་ལམ་བཟོ་བ་མི་གྲངས་41་ས་ཕུག་ལམ་དེའི་ནང་ལྷག་སྟེ་དེ་རིང་བར་ཁྱོན་ཉིན་གྲངས་17་འགྲོ་བཞིན་ཡོད་ཅིང་། ལམ་བཟོ་བ་དེ་དག་ས་ཕུག་ལས་བསྒྲལ་ཕྱིར་འབྲེལ་ཡོད་གཞུང་དང་སྡེ་ཚན་ཁག་གིས་ཚན་རིག་ཆེད་ལས་མི་སྣའི་སྡེ་ཁག་ཆེད་འབོད་དང་། དགོས་ངེས་ཀྱི་འཕྲུལ་ཆས་སོགས་སྦྱོར་སྤྲོད་ཀྱིས་མྱུར་སྐྱོབ་ལས་གཞི་ས་རྡིབ་བྱུང་མ་ཐག་ནས་འགོ་འཛུགས་བྱས་ཏེ། གལ་ཏེ་འཕྲུལ་ཆས་ལ་སྐྱོན་ཆག་མ་བྱུང་ཚེ་ད་ལྟ་རྒྱ་གར་གྱི་ཕྱི་དྲོའི་ཆུ་ཚོད་4་པ་ནས་བརྩིས་པའི་ཆུ་ཚོད་8་ནང་ལམ་བཟོ་བ་རྣམས་མྱུར་སྐྱོབ་ཐུབ་པའི་རེ་བ་ཡོད་པ་ཨུ་ཏར་ཁཱནད་མངའ་སྡེའི་སྤྱི་ཁྱབ་བློན་ཆེན་པུ་ཤ་ཀར་སིང་མཆོག་ནས་གསུངས་ཡོད་པ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཆེ་ཁག་ནས་གནས་ཚུལ་ཐོན་བཞིན་ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་སྡེའི་ནང་བོད་དོན་ཞུ་སྐུལ་གནང་ཡོད་པ་རེད་འདུག། སྐབས་དེར་སྤྱི་འཐུས་རྣམ་པས་ཨུ་ཏར་ཁཱནད་ཀྱི་མངའ་སྡེ་གི་སྲིད་སྐྱོང་སྐུ་ཞབས་གུ་མུ་དིར་སིང་མཆོག་དང་། མངའ་སྡེའི་སྲིད་སྐྱོང་ཟུར་པ་སྐུ་ཞབས་བྷ་ག་སིང་ཀུ་ཤ་རི་མཆོག་གཙོས་པའི་གཞུང་འབྲེལ་གྱི་དཔོན་རིགས་ཁག་དང་མཇལ་འཕྲད་ཀྱིས་མངའ་སྡེ་གཞུང་མང་ནས་བོད་དོན་ལ་རྒྱབ་སྐྱོར་དང་ཨུ་ཏར་ཁཱནད་མངའ་སྡེ་ནང་ཡོད་པའི་བོད་མིའི་གཞིས་ཆགས་དང་དགོན་སྡེ། དེ་བཞིན་སློབ་གྲྭ་ཁག་བཅས་ལ་གཟིགས་སྐྱོང་གནང་བར་བཀའ་དྲིན་ཆེ་ཞུས་གནང་བ་དང་འབྲེལ། ད་ལྟའི་ཆར་བོད་ནང་གི་གནས་སྟངས་སོགས་སྙན་སེང་ཞུས་ཡོད་པ་རེད། ཡང་འདི་དང་ཕྱོགས་མཚུངས་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་རྒྱལ་རོང་ཕུར་བུ་རྡོ་རྗེ་ལགས་རྣམ་གཉིས་ནས་ཨ་སམ་མངའ་སྡེ་གྲོང་ཁྱེར་གོ་ཝ་ཊི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གསུམ་གྱི་ཚོགས་མི་ལྷན་དུ་མཉམ་ཚོགས་ཐོག་བོད་དོན་ངོ་སྤྲོད་དང་། རྒྱ་གར་གཞུང་ནས་མུ་མཐུད་བོད་ཀྱི་རྩ་དོན་འཐབ་རྩོད་དང་བོད་མི་རྣམས་ལ་སྔར་ལས་ལྷག་པའི་མཐུན་འགྱུར་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུས་གནང་ཡོད་པ་རེད། དེ་བཞིན་ཕྱི་ཟླ་11་པའི་ཚེས་26་ནས་ཕྱི་ཟླ་12་པའི་ཚེས་9་བར་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་དང་། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་ཤར་ཕྱོགས་མངའ་སྡེ་བི་ཧར་དང་ཇར་ཁཱན་གཉིས་ཀྱི་ནང་བོད་དོན་ཞུ་སྐུལ་སྤེལ་བཞིན་ཡོད་པ་རེད། བུད་མེད་ལ་འཚེ་བ་སྔོན་འགོག་ཆེད་མ་རྩ་འཛུགས་སྐྲུན་ཞེས་པའི་བརྗོད་གཞིའི་འོག་ལོ་ལྟར་ཉིན་གྲངས་16་གི་རིང་བུད་མེད་ཚོར་དྲག་སྤྱོད་སྤོང་བའི་ཉིན་མོ་ཞེས་ཟླ་བ་འདིའི་ཚེས་25་ནས་ཟླ་བ་12་ཀྱི་ཚེས་10་། འགྲོ་བ་མིའི་ཐོབ་ཐང་གི་ཉིན་མོའི་བར་སྲུང་བརྩི་གནང་གི་ཡོད་པ་ལྟར། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བུད་མེད་དང་འབྲེལ་བའི་ཚོགས་པ་ཁག་གིས་ཉིན་མོ་དེ་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུ་གནང་གི་འདུག། དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཉིན་མོ་དེ་དང་འབྲེལ་བསྒྲགས་གཏམ་སྤེལ་བའི་ནང་། བུད་མེད་ཚོར་དྲག་སྤྱོད་བྱུང་བཞིན་པ་དེ་ནི་སྤྱིར་འཛམ་གླིང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་ཡུལ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་དང་། འཛམ་གླིང་ནང་བུད་མེད་གསུམ་གྱི་ཁྲོད་ནས་བུད་མེད་གཅིག་ལ་དྲག་སྤྱོད་བྱུང་གི་ཡོད་པ་འགྲེལ་བརྗོད་གནང་བ་དང་འབྲེལ། དཀའ་ངལ་དེར་གདོང་ལེན་བྱེད་རྒྱུའི་ཐབས་ལམ་ཁོ་ན་དེ་ནི་རྒྱལ་ཁབ་སོ་སོའི་གཞུང་གིས་བུད་མེད་སྲུང་སྐྱོབ་ཀྱི་ཆེད་དུ་དཔལ་འབྱོར་གྱི་འགྲོ་གྲོན་ཚད་ལྡན་ཞིག་འཇོག་རྒྱུ་ཡིན་པ་དེ་གསལ་སྟོན་གནང་འདུག། དེ་དང་ཕྱོགས་མཚུངས་དབུས་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པའི་ངོས་ནས་ཉིན་མོ་དེ་དང་སྟབས་བསྟུན་ནས་བོད་མིའི་གནས་ཡུལ་ས་གནས་ཁག་དགུ་དང་སློབ་གྲྭ་ཁག་བརྒྱད་ཀྱི་ནང་གློག་བརྙན་གཟིགས་འབུལ་གཙོས་གོ་རྟོགས་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་གནང་གི་ཡོད་པ་རེད་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་མཇུག་སྒྲིལ་བ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།